ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་10པའི་ཚེས་12ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་འདི་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཧེ་ད་དམག་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཧེ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ཧེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧེ་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆར་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་བ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ན། ད་དེ་ད་ལྟ་ཡང་ཁ་སང་ཚེས་11ཉིན་ཚོ་ལ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ག་ལ་ད་ཅིག་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ཞིག་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དཔེར་ན་ཁ་སང་ར་ཤི་ཡ་དེ་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ལྔ་ཞིག་ག་ལ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད། དེ་རེད་གང་ལྟར་བས། གནས་ཚུལ་ཅིག་དེ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཏན་ཏན་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སོགས་ལ་བརྟེན་བྱས་ཨ་ནི་ཡུཀ་རེན་ལྷོ་ཡི་དེར་ད་ཅིག་ཡུཀ་རེན་ས་ཁུལ་ཨོ་ཌི་ས་སི་ནང་ལ་ཧོལ་ད་ཅིག་གློག་གི་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་དེར་འཕྲད་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་ཡང་སྤྱིར་བཏང་ད་ཁ་སང་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་དེར་ད་ཅིག་ས་ཁུལ་ག་ལ་གང་འཚམ་ཞིག་ནང་ལ་ད་ཅིག་གློག་དང་གེ་སི་ག་ལ་ད་ཅིག་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་དེར་འཕྲད་ཀྱི་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དཔེར་ན་ཁ་གསལ་དེ་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་སུ་མི་སི་ནང་ལ་གློག་གི་ག་ལ་ད་ཅིག་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་དེར་འཕྲད་ཀྱི་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དེ་ཡང་སྤྱིར་བཏང་ད་ལྟ་དེ་ལ་དེ་འདྲའི་གང་ལྟར་གློག་གི་དཀའ་ངལ་འཕྲད་པ་ལ་བརྟེན་བྱས་ག་ལ་ད་ཅིག་ད་ལྟ་ཡུཀ་རེན་ནང་ལ་ཨ་ནི་ད་ཅིག་གང་ལྟར་ཕེ་དེ་འདྲའི་དཀའ་ངལ་ཡོད་སྐབས་སུ་ལམ་སང་དེ་བཟོ་མཁན་དེར་ད་ཅིག་ཚོགས་པ་དེར་འདུག་བ། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཨི་མར་ཇེན་སི་གུ་རུབ་ལབ་རོ། ད་དེ་འདྲའི་གང་ལྟར་ཚོགས་པ་ཟེར་ནས་ནས་ད་ཕལ་ཆེར་ཁ་སང་ཚེས་11ནང་ལ་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ཡུཀ་རེན་ས་ཁུལ་སུ་མི་སི་ནང་ལ་ཡང་ཕལ་ཆེར་མི་ཕལ་ཆེར་ད་ཅིག་ཁྲི་6ལ་བརྒལ་བ་སོགས་ད་ཅིག་གློག་བཏང་ཐུབ་ཡོད་ཡ་མ་ག་ད་གློག་དེ་བསྐྱར་གསོ་བྱེད་ཐུབ་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་བ། འདི་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ངོས་ནས་ཚུར་ག་ལ་ད་ཅིག་རྐང་བཙུགས་བྱས་ཨ་ནི་ཡུཀ་རེན་གྱི་གློག་ཁང་དང་ཆུ་ཁང་ཆུ་མཛོད་ལ་གང་ལྟར་བས་ད་དཀའ་ངལ་ཞིག་འཕྲད་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་དེ་འདྲ་གི་ཡང་བས་གཏོར་སྐྱོན་བཏང་གས་ད་དེ་ད་ད་ལྟ་ཟེར་ལ་དགུན་ཁ་སླེབས་ཡོད་ར། ཨ་ནི་དགུན་ཁ་སྐབས་སུ་ད་གློག་དང་ཆུ་དེ་མེད་པ་ནི་ད་བས་དེ་དཀའ་ངལ་ཤུགས་ཆེ་ཤོས་དེ་གང་ལྟར་ཆགས་རོ། དེ་འདྲ་གང་ལྟར་བས་ད་ཅིག་དཀའ་ངལ་དེ་ཨ་ནི་ར་ཤི་ཡ་ཅིག་གོ་སྐབས་ཅིག་ཟིན་གྱི་ཡོད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་དམག་མི་ལས་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་འདུག་ད་དེ་ཕལ་ཆེར་ཁ་སང་ཚེས་10་11ཚོ་ནས་ཡིན་ས། ད་ཡང་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་དེ་ད་བེ་ཤི་ཕིད་ལབ་མཁན་དེ་འདྲའི་གང་ལྟར་བཟོ་གྲྭ་ཨ་ནི་དེ་གི་བཟོ་གྲྭ་དེ་ད་ར་ཤི་ཡ་ས་ཁུལ་ཡུ་ཧྥེ་ལབ་མཁན་དེ་གང་ལྟར་ས་ཁུལ་ནང་ལ་ཡོད་རྒྱུ་འདྲ་བོ་ཅིག་རེད་ཤག་འོ་ད་དེ་འདྲའི་གང་ལྟར་སྣུམ་བཟོ་ས་གི་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་གཏོར་སྐྱོན་བཏང་ཚར་རྗེས་ནི་ཨ་ནི་ཕ་གིའི་ནང་ལ་ད་ཅིག་མེ་འབར་བསྡད་རྒྱུ་ཡང་གང་ལྟར་ཅིག་དུ་བ་ཞེ་པོ་འཐེན་རྒྱུ་འཐེན་བསྡད་ཡོད། དེ་འདྲའི་གང་ལྟར་བས་ཁོང་ཚོ་པར་བཟོ་གྲྭ་བསྟན་ཡོད་པའི་གང་ལྟར་ཅིག་གནས་ཚུལ་ཅིག་དེ། དེ་ཕྱི་ད་དེ་མཉམ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ཨ་ནི་དབྱིན་ཇི་གི་དེར་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཐོག་ར་ཡིན་ས། ད་ཕལ་ཆེར་ཚེས་དེ་རིང་8 མ་ག་ལ་ད་ཅིག་8་9ཚོ་ནང་ལ་ཡིན་ས། ད་དེ་ག་རེ་ཟེར་ན། ད་དབྱིན་ཇི་གི་དེར་ད་ཅིག་ད་ལྟ་རྒྱལ་པོའི་གི་ད་ང་ཚོ་མཁའ་དམག་རོ། ད་དེ་འདྲའི་གང་ལྟར་དབྱིན་ཇི་གི་ད་ང་ཚོ་དབྱིན་ཇི་གི་བཤད་ན་དབྱིན་ཇི་གི་བཤད་ན་Royal Aircraft, Royal Air Force Aircraft ལབ་རོ། ད་དེ་འདྲའི་གང་ལྟར་རྒྱལ་ད་ཁོ་ཚོ་གང་ལྟར་ཅིག་མཁའ་དམག་དེ་ལ་གང་ལྟར་རྒྱལ་པོ་གི་མིང་འདྲ་བོ་ཅིག་བཏགས་ཡོད་དོ། ད་དེ་འདྲའི་གང་ལྟར་མཁའ་དམག་གི་གནམ་གྲུ་གཉིས་ཅིག་ད་ལྟ་ད་ཅིག་ར་ཤི་ཡ་དེར་ད་ཅིག་ས་མཚམས་ཚོ་ལ་ཕིར་ནས་གང་ལྟར་བས་ད་ཅིག་དམག་སྦྱོང་བྱས། ཨ་ནི་དེ་ཕིར་ཡས་དང་ད་ཅིག་དབྱིན་ཇི་གི་དེར་ད་ཅིག་མཁའ་དམག་གི་གནམ་གྲུ་གཉིས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་ཨ་ནི་དེ་གི་མཉམ་དུ་ད་ནེ་ཊོ་དེར་ད་ཅིག་མཁའ་དམག་གི་གནམ་གྲུ་ཚོ་གང་ལྟར་ཅིག་ར་ཤི་ཡ་གང་ལྟར་ས་མཚམས་ཚོ་ཅིག་ཕིར་ཡས་ཡ་མ་གང་ལྟར་ཕིར་ནང་ད་ཅིག་ཆུ་ཚོད་12གི་དེར་ད་ཅིག་དམག་སྦྱོང་བཟོ་འདྲ་བྱས་ཡོད། གང་ལྟར་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡོད། ད་དེ་ད་ལྟ་དམག་སྦྱོང་བྱེད་མཁན་ད་དེ་རྡོག་རྡོག་གང་ལྟར་ད་དེང་སང་ཉེ་ཆར་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུ་རོབ་དང་ནེ་ཊོ་གི་རྒྱལ་ཁབ་མང་པོ་ཞིག་ལ་དཀའ་ངལ་སྤྲད་སོང་། ད་ཅིག་མི་མེད་གནམ་གྲུ་གི་དཀའ་ངལ་སྤྲད་དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་དེར་ད་ཅིག་རང་བཙན་བར་སྣང་ནང་ལ་ར་ཤི་ཡ་དེར་ད་ཅིག་གནམ་གྲུ་འཛུལ་ཡས་ཀྱི་དེ་རིགས་གང་ལྟར་བས་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་སོང་། ད་དེ་ད་ལྟ་དཀའ་ངལ་སོགས་ལ་ཕར་ད་ཅིག་ལན་ཞིག་སྤྲད་ཡ་མ་དེ་ཚོ་གང་ལྟར་ཕར་ད་རྣམ་འགྱུར་བཟོས་བསྟན་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ཡང་དམག་སྦྱོང་བྱས་ཡོད། གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་11ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་གང་ལྟར་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ཁ་སང་ཚེས་11་རེད་ཡིན་ས་རེད། ད་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་ཁག་ད་ཅིག་ཁ་པར་བཏང་ནས་གྲོས་བསྡུར་བྱས། ཨ་ནི་དེ་གི་གྲོས་བསྡུར་བྱས་ནང་ལ་ཨ་ནི་ཁོ་གཉིས་ངོས་ནས་ད་ཅིག་གནད་དོན་ག་རེ་སྒང་ལ་གྲོས་བསྡུར་བྱས་ལབ་ན། ད་དེ་དང་པོ་དེ་ལ་དེང་སང་ཉེ་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་ད་གློག་དང་ཆུ་མཛོད་ལ་དཀའ་ངལ་མང་པོ་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་རུང་། ད་དེ་གི་གཏོར་སྐྱོན་བཏང་སོགས་ལ་ད་ཅིག་གྲོས་བསྡུར་བྱས། ཨ་ནི་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་གཉིས་ངོས་ནས་གྲོས་བསྡུར་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡུཀ་རེན་དེ་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་ཡོད་རེད་བ། ད་དེ་གང་ལྟར་མ་ལག་དེ་ཚོ་གི་ད་ཅིག་ནུས་པ་ཡིན་ན་ཡང་དེ་གང་ལྟར་གནས་སྟངས་སུ་གང་ལ་ཨ་ནི་ཡང་གང་ལྟར་ཅིག་གྲོས་བསྡུར་དེ་ལ་བྱས་ཡོད། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། འོ་ད་ཚུར་ལྟ་བའི་སྐབས་སུ་ཡང་གཅིག་བྱས་ན་སང་ཉིན་གནངས་ཉིན་ཚོ་ཨ་རི་དང་གང་ལྟར་ད་ནེ་ཊོ་ངོས་ནས་ཡུཀ་རེན་ལ་ཕར་ད་ཅིག་མཚོན་ཆ་བཀག་ཉར་མ་ལག་སོགས་ཐོག་ལ་གང་ལྟར་ཅིག་རོགས་སྐྱོར་དེ་ལ་བྱེད་གང་ལྟར་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་བྱས། ད་དེ་ག་རེ་ཟེར་ན་ད་ལྟ་ཚེ་ལ་ཡུཀ་རེན་ལ་དེ་གལ་པོ་ཞེ་པོ་ཆགས་ཡོད་འདུག་གང་ལྟར་མཚོན་ཆ་བཀག་ཉར་མ་ལག་དེ་ཚོ། འོ་དེ་འདྲ་སོང་ཡང་ད་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་བྱས། ད་ཅིག་ད་ཛེ་ལན་སི་ཀི་ངོས་ནས་ག་ལབ་འདུག་ཟེར་ན། ད་ཅིག་ཁྲོམ་དང་ག་རེ་ཟེར་དེ་ཛེ་ལན་སི་ཀི་གཉིས་བར་གྱི་གྲོས་བསྡུར་དེ་ཞེ་པོ་ཡག་པོ་ཨ་ནི་ཞེ་པོ་ཅིག་གང་ལྟར་ཏག་ཏག་ཞིག་འགྲོ་ཡོད། དེ་རིང་གང་ལྟར་ཁོ་རང་པའི་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་དུང་དེ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཁྲོམ་ལ་ཡང་ཕར་གང་ལྟར་གཏད་ར་བཏང་བྱས་མ་གང་ལྟར་ཕར་ད་ཅིག་སྨོན་འདུན་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ཕལ་ཆེར་ད་9་10་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་བར་འདུམ་བརྒྱབ་རྗེས་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཅིག་དཀའ་ངལ་སེལ་ཐུབ་ཡོད་རེད་བ། ད་གང་ལྟར་དེའི་དཀའ་ངལ་དེ་ད་རྦད་དེ་ཡོངས་སུ་ད་སེལ་ཐུབ་ཡ་མ་རེད། དེ་ཡིན་ན་ད་གང་ལྟར་ཧ་མ་སི་ངོས་ནས་ཟིན་རྒྱུ་གི་ད་ཅིག་ཨི་ཟི་རལ་གྱི་མི་མང་ཅིག་སླེབས་ཐུབ་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་གྷ་ཟ་གི་དཀའ་ངལ་དེ་གང་ལྟར་ད་ཅིག་སེལ་ཐུབ་ཀྱི་ཡོད། དེ་རེད། གང་ལྟར་བས་གནས་སྟངས་ཆོག་ད་སོ་དེ་གང་ལྟར་བྱས་སོང་ལ་ཨ་ནི་རྦད་དེ་ཛེ་ལན་སི་ཀི་ཞེ་པོ་གཏད་ར་དང་དེ་ཚོ་རྦད་དེ་ཁྲོམ་གྱིས་དྲན་ཡོད་རེད། ཨ་ནི་དྲན་ཙམ་མ་ཡིན་པ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ནས་དེ་འདྲའི་གང་ལྟར་དམག་ཞིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དང་ཐག་གཅོད་བྱེད་མ་ཐུབ་མཁན་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡང་གང་ལྟར་ཐག་གཅོད་བྱེད་སྒང་ལ་ཨ་ནི་ཁྲོམ་གྱིས་ཅིག་ཤུགས་རྒྱག་ཡ་དེ་ཚོ་གང་ལ་ཁྲོམ་གྱིས་གང་ལྟར་ད་ཅིག་གང་ལྟར་ཐབས་ཤེས་བྱེད་ཡ་ཡོད། དེ་འདྲའི་གང་ལྟར་ཁོ་རང་པའི་རེ་བ་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་དང་ང་ཚོ་ཏིག་ད་གནས་ཚུལ་རྙོག་དྲ་ཚ་ཡོད། ཏིག་གནས་ཚུལ་ཏིག་གལ་ཆེ་བོ་ཅིག་ག་རེ་ཐོན་ལབ་ན། ད་དེ་ད་ཨ་རི་གི་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་ཕར་ད་ཅིག་རོགས་པ་བྱེད་ག་གང་ལྟར་དམག་མི་བཏང་མཁན་དེ་བྱང་ཀོ་རི་ཡ་ཙམ་མ་ཡིན་པ་ཨ་ནི་ད་ཁུ་པ་ལབ་མཁན་གྱི་རྒྱལ་ཁབ་དེ་ངོས་ནས་ཕར་ར་ཤི་ཡ་ལ་དམག་མི་དེ་བཏང་གནས་ཚུལ་ཞིག་བསྟན་འདུག་བ། དཔེར་ན་ལ་ཡ་ཆ་ནས་ཕལ་ཆེར་དམག་མི་རྦད་དེ་1000་ནས་5000་དུ་བཏང་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཞིག་ཨ་རིས་བསྟན་འདུག་འོ་དེར་སོང་ད་འདི་ནས་ད་གནས་ཚུལ་བསྟན་དུས་གང་ལ་ཨ་ནི་ཁུ་པ་གི་གང་ལ་ད་ཅིག་ངོ་རྒོལ་བྱེད་ཡམ་དེ་ཚོ་གང་ལྟར་རྫུན་མ་བཟོ་ཡིན་མིན་དེ་རིང་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཕལ་ཆེར་དེ་རིང་ཡིན་ས། དེ་རིང་ད་ལྟ་ཚེས་12་སུ་ནང་ལ་ཨ་ནི་ཧ་མ་སི་ངོས་ནས་གང་ལྟར་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་སང་ཉིན་ཚེས་13་ཡམ་ད་སང་ཉིན་ད་ལྟ་གཟའ་ཟླ་བ་ཉིན་སོགས་ལ་ཨ་ནི་གང་ལྟར་ཁོ་ཚོ་གི་ཟིན་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་མི་མང་48་ཅིག་གང་ལྟར་སླེབས་ཡིན་མིན་དེ་རིང་གང་ལྟར་བས་གསལ་བསྒྲགས། ཨ་ནི་ད་དེ་གི་སླེབས་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ལྟ་སང་ཉིན་ཕལ་ཆེར་དེ་རིང་ཡམ་ད་གང་ལྟར་ད་ཅིག་སང་ཉིན་སོགས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་གང་ལྟར་ད་ཅིག་ད་ཁ་ཆེ་ས་ཁུལ་ལ་སླེབས་རེད་དོ། ཨི་ཇིབ་དང་ཨི་ཟི་རལ་ཅིག་སླེབས་རེད་དོ། ད་སོང་ད་གང་ལྟར་ཌོ་ནལ་ཁྲོམ་མ་སླེབས་སྔོན་ལ་ཨ་ནི་སླེབས་ཏོ་བཏང་ཡིན་མིན་དེ་རིང་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས། དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེང་དུས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་ད་11་སུ་ནས་འགོ་བཙུགས་བྱས་ད་ལྟ་གྷ་ཛ་གི་གང་ལྟར་ས་ཁུལ་ཁ་ཤས་ནས་ཨ་ནི་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་བྱས་རེད། འོ་དེར་སོང་ད་དེ་ད་ལྟ་དམག་མི་ཕྱིར་འཐེན་བྱས་བྱས་ས་ཁུལ་སུ་ནང་ལ་ཨ་ནི་ཧ་མ་སི་དེ་རེད་ད་ཅིག་དམག་མི་བཀྲམ་པའི་གནས་ཚུལ་ཐོན་གྱི་འདུག་བ། ཕལ་ཆེར་ཧ་མ་སི་གི་དམག་མི་7000་ཙམ་བཀྲམ་བྱས་ལ་ཨ་ནི་དེ་བཀྲམ་མཁན་ད་དོ་གང་ལྟར་ད་ལྟའི་ཆར་པེ་ལི་སི་ཐན་མི་མང་མང་ཆེ་ཞིག་གང་ལྟར་ད་ཅིག་སོ་སོ་ནང་ལ་ལོག་ཡོང་གི་འདུག་དེ་ལོག་ཡོང་སྐབས་སུ་ཡང་ཕའི་དཀའ་ངལ་མ་འཕྲད་ཆེད་དུ་དམག་མི་7000་ཙམ་བཀྲམ་བཞག་ལབ་རེད་བ། ད་ཡིན་ན་དེ་གང་ལྟར་ཁོང་ཚོ་ཕའི་དཀའ་ངལ་མ་འཕྲད་ཆེད་དུ་བཀྲམ་རྒྱུ་ཡིན་ན་མིན་ན་ད་གང་ལྟར་དམག་མི་7000་བཀྲམ་མེད་ད་ག་རང་ཡིན། ད་གང་ལྟར་ཨི་ཟི་རལ་ལ་ཡང་ལན་ཞེ་པོ་ཞིག་སྤྲད་ཚར་འདུག་ད་དེ་ག་རེ་སྤྲད་ཟེར་ན་ད་གང་ལྟར་ད་ལན་དེ་ད་ལོ་གཉིས་ཀྱི་ཨི་ཟི་རལ་དང་ཧ་མ་སི་དམག་འཐབ་ནང་ལ་ཨི་ཟི་རལ་ངོས་ནས་རྦད་དེ་ཧ་མ་སི་ལ་ཚོགས་པ་དེ་དཔེ་རྩ་མེད་ཟིན་ལ་རེད་བ། རྩ་མེད་ཟིན་ན་གང་ལྟར་ཁོང་ཚོ་ད་དུང་དམག་མི་7000་དེ་བཀྲམ་ཡོང་གི་འདུག་བ། ར་ནི་དམག་མི་7000་བཀྲམ་མེད་ཙམ་མ་ཡིན་པ་ད་དེ་གི་ཐད་ནས་ད་ང་ཚོ་ད་དོགས་འདྲི་ཡང་མ་གང་ལྟར་དྲི་བ་ཞེད་སྣང་ཚ་བོ་ཞིག་ག་རེ་རེད་ཟེར་ན། ད་དེ་ད་ལན་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཅིག་གྲོས་ཆོད་བཞག་སྐབས་སུ་ཨི་ཟི་རལ་གྱི་ཆ་རྐྱེན་ཞིག་ག་རེ་བསྟན་ཟེར་ན། ད་དེ་ཆ་རྐྱེན་བསྟན་ཙམ་མ་ད་དེ་ཆ་རྐྱེན་གལ་ཆེ་ཆེ་ནས་ཆེ་ཤོས་རེད། ད་དེ་ག་རེ་ཟེར་ན་ཧ་མ་སི་ལབ་མཁན་ཚོགས་པ་དེ་རྦད་དེ་རྩ་མེད་བཟོ་ལབ་རེད། ད་དེ་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་ཌིས་ཨརམ་ལབ་རེད། ད་ཌིས་ཨརམ་ལབ་སྐབས་སུ་ ཁ་ལ་ད་ཅིག་མཚོན་ཆ་མེད་རྒྱུ་རྦད་དེ་ཞི་བ་གི་བཟོ་ལ་རོ། ད་དེ་ལ་གིན་ལ་ཡིན་ལ་ཁོང་ཚོ་ཕའི་དམག་མི་7000་ཙམ་བཀྲམ་ཡོང་སྐབས་སུ་ད་དེ་གང་ལྟར་ད་དེ་ཏག་ཏག་བསྡད་མ་སོང་། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེར་ད་ཅིག་བར་འདུམ་བརྒྱབ་བྱས་དཀའ་ངལ་ཅིག་སེལ་ཐུབ་ཀྱི་ཡོད་རེད། དེ་ན་ད་དཀའ་ངལ་དེ་རྦད་དེ་སེལ་ཐུབ་ཡ་ལ་ཁག་པོ་ཆགས་འདུག་བ། དང་པོ་དེ་ལ་ཨི་ཟི་རལ་ངོས་ནས་ཧ་མ་སི་ལ་རྒྱུན་ནས་ཡིད་ཆེས་བྱེད་མི་འདུག་བ། ད་ཡིན་ན་ཡིད་ཆེས་མ་བྱས་ད་ལས་དཀའ་ངལ་སེལ་གང་ལ་རྒྱབ་སྐྱོར་བྱེད། ད་འདི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨི་ཟི་རལ་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་གནོན་ཤུགས་ཞེ་པོ་སྤྲད་པར་བརྟེན་བྱས། ཨ་ནི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པ་གང་ལྟར་ཨི་ཟི་རལ་ནང་ལ་སྐྱོད་ཀྱི་མི་མང་གི་གནོན་ཤུགས་ཞེ་པོ་སྤྲད་བྱས་དེ་ལ་རྒྱབ་སྐྱོར་བྱེད་པ་བྱུང་རུང་། རེད་བ། ད་ཡིན་ན་ད་ལྟའི་ཆར་ཧ་མ་སི་དང་ཚོ་ལྟ་ཡི་སྐབས་སུ་ཡང་དཀའ་ངལ་དེ་འགོ་ནས་ཡར་ལངས་ཡིན། དེ་ནས་གང་ལྟར་པའི་ཉེན་ཁ་ཡོད་པའི་བཟོ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། དེ་ད་ལྟ་ཁ་སང་ཚེས་11་ནས་འགོ་བཙུགས་བྱས་ཨ་ནི་གྷ་ཟ་ནང་ལ་དེ་རེད་ད་ཅིག་གང་ལྟར་ཉི་མ་ཉི་མ་ལ་རྒྱལ་སྒོ་ཡོད་དེ་རེད་ད་ཅིག་ཅ་ལག་དབོར་མཁན་གྱི་ད་མོ་ཊ་ཡ་མ་ག་ཊྲག་སོ་ར་ག་ལ་གང་ཚ་མང་པོ་ཅིག་གང་ལྟར་འགྲོ་གི་ཡོད་དེ་རེད་ད་གནས་ཚུལ་འདྲ་བོ་ཅིག་དེང་ད་དེ་ཡང་ཅིག་ད་ཁ་སང་ཁོ་ཚོ་ཡི་གྲོས་ཆོད་ནང་ད་ཕེ་ཁོ་ཚོ་གི་ད་ཅིག་འགྲོ་སྟངས་འདྲ་ག་རེ་སོང་ན་ད་ཉི་མ་ཉི་མ་ལ་ཅ་ལག་དབོར་མཁན་གྱི་མོ་ཊ་ཡ་མ་ག་ད་ཊྲག་ཕལ་ཆེར་600་ཙམ་འགྲོ་ཡ་རེད་འདུག་བ། ཡིན་ན་ད་600་ཙམ་ད་འགྲོ་གི་ཡོད་དེ་རེད། གང་ལྟར་པའི་གནས་ཚུལ་གལ་དེ་མི་འདུག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་སང་ཉིན་གཟའ་ཟླ་བ་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕལ་ཆེར་ད་ལྟ་ཨི་ཇིབ་ནང་སླེབས་ཡོད། ཨ་ནི་ཨི་ཇིབ་ནང་ལ་ཕེབས་གང་ལྟར་ད་ཅིག་རྒྱལ་ཁབ་ཁག་གི་མཐོ་རིམ་འགོ་ཁྲིད་20་ཙམ་ཐུག་བྱས་ད་ཅིག་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཡོད་དེ་རེད། གང་ལྟར་པའི་གནས་ཚུལ་དེ་ཨ་ནི་དམིགས་སུ་བཀར་བྱས་ད་འདི་ད་ལས་ཚོགས་འདུ་ནང་ལ་ད་ད་ལས་ད་ལྟ་དཔེར་ན་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་ཨ་ནི་དེ་གི་མཉམ་དུ་ད་ལྟ་ཧྥ་རན་སི་གི་སྲིད་འཛིན་མེག་རོན་ཁོང་ཚོ་དང་སླེབས་རེད། ད་དེ་ཁོང་ཚོ་སླེབས་ཀྱི་ད་དུང་གང་ལྟར་ཁོང་ཚོ་ད་ཅིག་ཊམ་ལ་ཅིག་བལྟས་ར་ད་ཡང་ཊམ་ལ་གང་ལྟར་བས་ད་ཅིག་གང་ལྟར་དགའ་བསུ་སོགས་ལ་ཞུ་ཡ་ཆེད་དུ་ཨ་ནི་སླེབས་ཀྱི་ཡོད། དེ་གང་ལྟར་བས་གནས་ཚུལ་ཅིག་དེ་ཨ་ནི་ད་དེ་གི་མཉམ་དུ་ད་ལས་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་བར་གྱི་དཀའ་ངལ་སེལ་ནང་ལ་བས་ད་ཅིག་ཤུགས་ཡིན་ན་མིན་ན་རྒྱག་མཁན་ཡ་མ་གང་ལྟར་ད་ཅིག་གང་ལྟར། ད་ཅིག་ང་ཚོ་དབྱིན་ཇི་སྐད་ནང་ཧི་རོ་ལབ་འོ་རོ། ད་གང་ལྟར་དཔའ་བོ་འདྲ་བོ་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཅིག་གང་ལྟར་བྱས། ད་དེ་ག་རེ་ཟེར་ན་ཌོ་ནལ་ཊམ་གྱིས་གང་ལྟར་བས་ཕྱོགས་གཉིས་ཀ་ལ་གནོན་ཤུགས་མང་པོ་སྤྲད་པ་ལ་བརྟེན་བྱས་ད་དཀའ་ངལ་སེལ་ཐུབ་པ། དཔེར་ན་ཁ་སང་དུ་ཁ་སང་ཕལ་ཆེར་ཚེས་11་ནང་ལ་ཨ་ནི་ཨི་ཟི་རལ་ནང་ལ་གང་ལྟར་མི་མང་གིས་ད་དགའ་སྟོན་ཞེ་པོ་བྱེད་དོ། དགའ་སྟོན་ག་རེ་ཟེར་ན་ད་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨི་ཟི་རལ་གྱི་མི་མང་ཚང་མ་ཚུར་སླེབས་རོ། འོ་ད་དེ་དགའ་སྟོན་བྱེད་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་རེད། ད་ཅིག་དམིགས་བསལ་སྐུ་ཚབ་ད་སི་ཊིབ་ཝི་སི་ཀོབ་དང་ཨ་ནི་དེ་གི་མཉམ་དུ་ཁོ་རང་གི་བུ་མོ་གི་ད་ཁྱོ་ག་ཇེ་ཁུ་ཤི་ནར་ནས་ཁོ་ཚོ་ཕེབས་ད་གཏམ་བཤད་ལྟར་བྱས་འདུག་ཨ་ནི་གཏམ་བཤད་བྱེད་སྐབས་སུ་ཨི་ཟི་རལ་མི་མང་ཚོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཐུགས་རྗེ་གནང་ཞེ་པོ་ལབ་འདུག Thank you Trump ལབ་མཁན་དེ་མང་པོ་ཞེ་པོ་ཞིག་གང་ལྟར་ལབ་བསྡད་འདུག་རོ། དེ་འདྲ་སོང་ཙང་ད་གང་ལྟར་ད་ལས་ད་ལྟ་དེ་ཨི་ཟི་རལ་དང་པེ་ལེ་སི་ཐན་རྙོག་དྲ་ནང་ལ་གང་ལྟར་དཀའ་ངལ་སེལ་མཁན་གྱི་ད་མི་ཡིན་ན་མིན་ན་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་འདི་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལེ་སི་ཐན་རྙོག་དྲ་སྐོར་ལ་ཡིན་ན་ཡིན་དེང་དུ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་འདི་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདུག་སོང་ཚང་མ་ཅིག་ག་སྐོར་ཕྱིན་ནོ། ལགས་སོ། ཚོ་ཨ་ནི་སང་ཉིན་ནམ་ཆ་ཡོང་ཐུགས་རྗེ་གནང་།